ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ལ་ཡང་སྐུ་ཁམས་བཟང་། དེ་ནས་ད་དེ་རིང་འདིར་སྐོར་སོགས་པའི་ངའི་གནད་དོན་ག་རེ་ཐོག་ལ་ཤོད་ཀྱི་ཟེར་ན་ད། རྣམ་པ་ལྷན་རྒྱས་ཚོ་གི་མཁྱེན་གསལ་རེད། ཕྱི་ཟླ་10པའི་གི་ཚེས་པ་16ཉིན་མོ་དེ་ལ་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཚོགས་ཆེན་ཟེར་ན་རེད། མི་མང་ཚོགས་ཆེན་ཟེར་ན་རེད། ཡང་ན་ཀྱི་ཁོང་ཚོ་གི་མིང་བཏགས་བཞིན་པའི་ཏང་གི་ཚོགས་ཆེན་ཟེར་གྱི་ཡོད་རེད་བ། སྐབས་20པ་དེ་ཐུགས་སུ་ཅན་ཚོགས་ཡོད་རེད་བ། དེ་ནི་ཙམ་པ་ད་ད་རེས་ཀྱི་ཚོགས་ཆེན་དེ་འདྲ་ཡིན་ན་དམིགས་བསལ་གྱི་ཆགས་ཀྱི་ཡོད་དུས་ནི་དེ་གི་ཐོག་ལ་འཛམ་གླིང་ནང་ལོགས་ལ་ད་ཀོ་རྒྱ་ནག་གི་སྲིད་གཞུང་ལ་ཆེད་དུ་ཞིབ་འཇུག་བྱེད་མཁན་རྒྱ་རིགས་པ་རེད། དེ་ནི་དབྱིན་ཇི་རེད། དེ་འདྲ་གི་མཁས་པ་མང་པོ་གི་ད་དེ་ལ་བཤད་རྒྱུ་གནང་ནས་ནི་ད་ལྟ་བར་དུ་ལ་ཀོ་ལོ་དུས་གཉིས་ཟེར་གི་རེད་བ། ད་དུས་གཉིས་ཀྱི་རིང་ལ་ད་ལོ་ལྔ་ལྔ་རེད་བ། ལོ་10ནང་ལོགས་ལ་ཞི་ཅིན་ཕིང་གིས་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགན་དུ་ཁུར་ནས་དེ་ནས་དེའི་གི་འགན་འཛོལ་ག་ཚད་ཡོད་བཟོས་ཡོད་མེད། དེ་ནས་མ་འོངས་པ་ལ་ད་ཁོ་རང་དུས་ཡུན་གསུམ་པ་དེ་འཁེལ་བ་ཡིན་ན་ད་དེའི་གི་ནི་གི་ག་རེ་ལབ་དགོས་རེད། ཉེན་ཁ་ཟེར་ན་མི་འདུག་ད་དེ་ག་འདྲ་ཅིག་ཡོད་མེད་ཟེར་རྒྱུ་ཡོད་ར། དེ་ཚོ་གང་ལས་ཤེས་ཡོད་པ་དེ་ངས་གི་གོང་དུ་བརྙན་ཐུང་ལ་བཤད་ཡིན། དེ་ད་དེ་རིང་འདི་ལ་བཤད་རྒྱུ་དེ་ག་རེ་ཡིན་ཟེར་ན་ད། ཚོགས་ཆེན་དེའི་སྐབས་སུ་ལ་ད་ཞི་ཅིན་ཕིང་ཁོ་རང་གི་གཏམ་བཤད་མ་བྱས་ཀྱི་སྔོན་ལ་ཨ་ནི་གནས་ཚུལ་ག་རེ་བྱུང་ཡོད་མེད། ཨ་ནི་དེ་རྗེས་ད་ཁོ་རང་གི་གཏམ་བཤད་བྱེད་པའི་སྐབས་སུ་དེ་ནང་ལོགས་ནས་སྙིང་བསྡུས་ག་རེ་ཅིག་བཤད་ཡོད་མེད་ཟེར་རྒྱུ་ཡོད་ར། འོ་དེ་གི་ཐོག་ལ་མར་ཞུ་རྒྱུ་ཡིན། ད་ཞི་ཅིན་ཕིང་གི་སྐད་ཆ་ཟེར་གི་རེད་པ། ད་གཏམ་བཤད་དེ་མ་བྱས་སྔོན་ལ་དེ་ནས་ད་ད་ལྟ་གི་ཚོགས་ཁང་ཆེན་མོ་ཟེར་གི་རེད་པ། ད་ལྟ་ད་ཁོང་ཚོ་གི་ཚོགས་འདུ་ཚོགས་ས་གི་ཁང་པ་ཆེན་པོ་དེ་ལ་ཚོགས་ཁང་ཆེན་མོ་ཟེར་གི་འདུག་བ། ཏང་གི་ཚོགས་ཁང་ཆེན་མོ་ཟེར། འོ་ད་དེའི་ནང་ལོགས་ལ་ཨ་ནི་ད་བརྙན་ཅིག་བསྟན་ཡོད་རེད། བརྙན་དེ་ག་རེ་དང་འབྲེལ་བ་རེད་ཟེར་ན། དེ་ནས་ད་རྒྱ་གར་དང་བོད་གཉིས་ཀྱི་ས་མཚམས་ལ་ད་རྒྱ་ནག་དང་རྒྱ་གར་གཉིས་བར་ལ་ད་དམག་མི་དེ་ཚོ་གདོང་ཐུག་བྱུང་ནས་བསད་རེས་གཏུག་ཡ་དེ་འདྲ་གི་གནས་སྟངས་བྱུང་ཡོད་རེད་བ། 2020ལོ་ལ་ད་ལ་དྭགས་ཀྱི་ས་ཆ་གལ་ཝན་ལབ་ཡ་དེ་ནང་། འོ་དེ་ཡིན་དུས་ཙམ་པ་ནི་དེའི་སྐབས་སུ་ལས་ད་དམག་མི་གདོང་ཐུག་བྱུང་ཕྱོགས་ཀྱི་བརྙན་ཐུང་དེ་ཨ་ནི་ཁོང་ཚོ་གི་ད་ཚོགས་ཁང་དེ་ནང་ལས་བསྟན་ཡོད་པ་ཅིག་བཤད་ཀྱི་ཡོད་རེད། ཨ་ནི་དེ་ད་བསྟན་ནས་ནི་རྒྱུ་མཚན་ག་རེ་བྱས་ལས་ཐུག་ཡོད་མེད་ཟེར་དུས་ཙམ་པ་ད་དེའི་ཨ་ནི་ཅིག་བསྟན་དགོས་ཡ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་གས་ནི་ས་མཚམས་དམིགས་བསལ་གྱི་ད་ད་ཀྱི་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་ཡིན་བསྡད་པའི་གི་ས་ཆ་དེ་ཚོ་ལ་ཧ་ལས་པ་གི་ད་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དང་། ཨ་ནི་སྐབས་དེ་དུས་ད་ཁོང་ཚོ་གི་དམག་མི་དེ་ཚོ་གདོང་ཐུག་བྱུང་ནས་ད་རྒྱ་ནག་དམར་པོ་སྒེར་གཅོད་སྲིད་གཞུང་གི་གཞུང་འབྲེལ་གྱི་ཐོག་ནས་བཤད་ན་མི་བཞི་ཙམ་མ་ཞིག་ཤི་མེད་ཟེར་ག་བཤད་ཡོད་རེད། ཡིན་ཡང་ད་དངོས་ཡོད་ཀྱི་ཐོག་ནས་བཤད་པ་ཡིན་ན་ད་རྒྱ་མི་གི་དམག་མི་དེ་སྐབས་སུ་ལས་40ལྷག་ཙམ་ཅིག་བསད་ཡོད་པ་བཤད་ཀྱི་ཡོད་རེད། ད་རྒྱ་གར་གྱི་20ལྷག་ཙམ་བཤད་ཀྱི་འདུག་བ། དེ་ཙམ་པ་ད་དེ་ཚོ་གི་པར་རིས་དེ་ཚོ་མཉམ་དུ་བསྟན་ཡག་དང་ཨ་ནི་ཁོ་ཚོགས་ཁང་ཆེན་མོ་དེ་ནང་ལོགས་མི་ཚང་མ་གི་ཅིག་ད་དམག་མི་དེ་ཚོ་ལ་ཅིག་མྱ་ངན་གུས་འདུད་ཟེར་ན་མི་འདུག་དེ་འདྲའི་བྱེད་ཡ། དེ་ག་རེ་མཚོན་དགོས་ཟེར་ན་ཨ་ནི་ཁོང་ཚོ་དེ་མི་རིགས་དེ་རྒྱལ་ཁབ་ཀྱི་ཆེད་དུ་བདེན་པའི་གི་འཐབ་རྩོད་ཀྱི་ཆེད་དུ་དཔལ་དུ་ཞེ་པོ་ཅིག་མི་ཚེ་བློས་བཏང་བཞག་པའི་གི་ད་སྐད་ཆ་བཤད་གི་ཡོད་པ་དང་ནི་དེའི་བརྙན་ཐུང་དེ་བསྟན་ཡ་དེ་ད་དམག་མི་དེ་ཚོ་ནི་མི་རིགས་དང་རྒྱལ་ཁབ་དེ་ལ་གནད་འགག་ག་ཚོད་ཚད་ཅིག་ཡིན་མིན། ཁོང་ཚོ་གི་བློས་གཏོང་ག་ཚོད་ཚད་ཅིག་བྱས་ཡོད་མེད། ཨ་ནི་ས་ཆ་དེ་ད་དམིགས་བསལ་གི་རྒྱ་མི་ལས་ཀྱི་བདག་དགོས་པའི་བཟོ་ལྟ་འདྲ་ཞིག་ད་ཁོང་ཚོ་གི་ཡིན་པའི་གི་སྐད་ཆ་ཤུགས་ཆེན་པོ་ད་ཀོ་བསམ་རྒྱུ་རྫུན་མ་ཁྱབ་བསྒྲགས་གཏོང་ཡག་ཟེར་ཡ་ཡོད་རེད་བ། ད་བརྙན་ཐུང་རྫུན་མ་དེ་འདྲ། Propaganda video ལབ་གི་འདུག་བ། འོ་དེ་འདྲ་ཅིག་བཏང་ནས་ནི་དེའི་སྐབས་སུ་ལ་ད་རྒྱ་མི་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རང་གི་དམག་མི་ད་དམག་མི་སྣ་ཁ་འདྲ་མི་འདྲ་ཡོད་རེད་བ། ས་དམག་མཚོ་དམག་གནམ་དམག་ཟེར་ཡ་ད་དེ་འདྲ་འདྲ་མི་འདྲ་ཡོད་དུས་ད་དེ་ཚོ་གི་སྐུ་ཚབ་ཨ་ནི་ད་ལྟ་གྲངས་ཀ་ལ་ཤེས་པ་ཡིན་ན་314སྐུ་ཚབ་འདུག་སེ་སླེབས་འདུག་བ། ཚོགས་འདུ་དེ་སྐབས་སུ་རེད། དེར་སླེབས་ཡོད་པ་དང་ཨ་ནི་དེའི་ནང་ལོགས་ནས་ཨ་ནི་སྐུ་ཚབ་30ཐམ་པ་དེ་ཨ་ནི་ག་ནས་རེད་ཟེར་ན་ཨ་ནི་ད་ལྟ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཅིངས་འགྲོལ་དམག་མི་ཟེར་ཡ་ཅིག་ཡོད་རེད་བ། PLA ལབ་ཡ་དེ། People's Liberal Army ལབ་ཡ་ཅིག་ཡོད་རེད་བ། ད་དེ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་སུ་ལ་བཙན་འཛུལ་བྱེད་སྐབས་སུ་ནི་ད་དམག་མི་དེ་རེད་དེ་ཡོད་རེད་བ། འོ་དེ་ཨ་ནི་དེའི་གི་དམག་མི་ད་ལྟ་དམིགས་བསལ་གི་ནུབ་ཕྱོགས་གི་ས་ཁུལ་དེ་ཚོ་ལ་ད་ལྟ་སྲུང་བྱེད་མཁན་ཟེར་གི་རེད་བ། དེའི་གི་དམག་མི་ཆེ་གྲས་30ཐམ་པ་ཅིག་སྐུ་ཚབ་སླེབས་ཡོད་པ། ཨ་ནི་དེའི་ནང་ལོགས་ལ་མར་བགོས་པ་ཡིན་ན་ཨ་ནི་དེའི་ནང་ལོགས་ནས་ད་མི་དགུ་གིས་ཨ་ནི་ག་ནས་རེད་ཟེར་ན་ཨ་ནི་Red Army Division ལབ་ཡ། ད་དམག་གི་སྡེ་ཁག་ཟེར་དགོས་རེད་བ། འོ་དེའི་དམག་གི་སྡེ་ཁག་ཟེར་ཡ་དེ་ག་རེ་ནང་ནས་ནི་བཏོན་ཡོང་གི་ཡོད་རེད་ཟེར་ན། དེའི་ཨ་ནི་ད་ལྟ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མི་དམངས་བཅིངས་འགྲོལ་དམག་ཟེར་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ཀྱི་སྡེ་ཚན་ཅིག་ཆགས་དུས་ད་ལྟ་གི་དམར་དམག་ལབ་ཡ་ཅིག་འདུག་བ། Red Army ལབ་ཡ་དེ་ད་རྒྱ་ནག་ནང་ལོགས་ནས་ཧ་ལས་པ་གི་ཅིག་གོ་གནས་ཤུགས་ཆེན་པོ་ཡོད་ཡོད་དང་དབང་ཆ་ཤུགས་ཆེན་པོ་ཡོད་ཡོད། ཨ་ནི་དེ་བཞིན་གྱི་ཆེ་མཐོང་ཞེ་པོ་སྤྲད་བསྡད་མཁན་གྱི་དེ་འདྲ་གི་དམག་མི་དམིགས་བསལ་ཅན་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་དེའི་གི་དམག་མི་དགུ་ཨ་ནི་སྐུ་ཚབ་སླེབས་ཡོད་པ་དེ་བཤད་ཀྱི་ཡོད་རེད། དེ་བཤད་ཡོང་དུས་ཙམ་པ་ནི་ད་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་བཤད་པ་ཡིན་ན་ད་ལྟ་གི་དམར་དམག་ལབ་ཡ་ཅིག་འདུག་བ། Red Army ལབ་ཡ་དེ་འདྲ་ཡིན་ན་ཁོང་ཚོ་ནང་ལོགས་ནས་བཤད་པ་ཡིན་ན་དེའི་ཨ་ནི་ད་ལྟ་གི་མི་དམངས་བཅིངས་འགྲོལ་དམག་མི་ཟེར་ཡ་དེའི་ནང་ལོགས་ནས་ད་ལྟ་གི་དམར་དམག་ལབ་ཡ་དེ་འདྲ་ཡིན་ན་ཨ་ནི་སྡེ་ཚན་དྲུག་ལ་ཡོད་པ་བཤད་ཀྱི་འདུག་བ། སྡེ་ཚན་དྲུག་ལ་ཡོད་དུས་ད་དེ་ཚོ་དམིགས་བསལ་གྱི་འགན་འཁུར་ཡ་དེ་ཚོ་ཨ་ནི་རྒྱལ་ཁབ་དེ་གི་ད་བདེ་སྲུང་དམིགས་བསལ་ས་མཚམས་རྒྱལ་ཁབ་གཞན་པ་དང་འབྲེལ་བའི་གི་ས་མཚམས་དང་དམག་འཁྲུག་དེ་ཚོ་གི་འབྲེལ་བའི་ཐོག་ནས་ཡིན་པ་ཅིག་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་ལ་དྭགས་ཀྱི་ས་ཆ་གལ་ཝན་ལབ་ཡ་དེ་ནང་ལ་ད་རྒྱ་ནག་དང་རྒྱ་གར་གཉིས་ཀྱི་དམག་འཁྲུག་དམག་འཁྲུག་ཟེར་ན་དམག་མི་དེ་ཚོ་གདོང་ཐུག་བྱུང་ཡོད་རེད་བ། དེ་སྐབས་སུ་ལ་ནི་དེའི་ནང་ལོགས་ནས་ཡིན་པའི་གི་ད་ལྟ་གི་དམག་མི་འགོ་དཔོན་ཅིག་ཡོད་རེད་བ། ད་བཀོད་འདོམས་པ་ཟེར་གི་རེད་བ། ཀོ་མན་ཌར། འོ་དེ་འདྲ་ཡིན་ན་ཨ་ནི་ད་ལྟ་གི་དམག་མི་འདི་གི་ཁོངས་སུ་གཏོགས་པ། སུ་ཁོངས་སུ་གཏོགས་པ། ད་ལྟ་Red Army ལབ་ཡ་ཅིག་ཡོད་རེད། དམར་དམག་ལབ་ཡ་དེ་དེའི་ཁོངས་གཏོགས་ཡིན་པ་དེ་འདྲ་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་ལྟ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ལ་མི་དམངས་བཅིངས་འགྲོལ་དམག་མི་ཟེར་ཡ་དེའི་ནང་ལོགས་ནས་སྡེ་ཚན་ནང་གསེས་ཟེར་གི་རེད་བ། དེའི་དམར་དམག་ཆགས་ཡོང་བའི་ད་ཨ་ནི་གཞུང་འབྲེལ་གྱི་ཐོག་ནས་ཡིན་ན་ད་ཁོང་ཚོ་ག་རེ་གཞུང་གི་ངོས་ནས་ད་དེ་ལ་མིང་དེ་སྤྱིར་བཏང་གི་བཏགས་ས་དེ་ག་རེ་རེད་ཟེར་ན་ཨ་ནི་འདི་ལབ་གི་འདུག་བ། ད་ལྟ་དམར་དམག་ཟེར་ཡ་དེ་ལ་སྡེ་ཚན་ནང་ཁུལ་ལ་དྲུག་འདུག་བ། དྲུག་མི་དམངས་བཅིངས་འགྲོལ་དམག་མི་ཟེར་ཡ་དེའི་ནང་ལོགས་ལ་ཡིན་པ་གང་ཞིག་ལ་ཨ་ནི་དམར་དམག་ལབ་ནས་མིང་བཏགས་ནས་ཁོ་རང་ཚོ་ནང་ཁུལ་སྡེ་ཚན་དྲུག་དེ་མིང་ལ་ད་དབྱིན་ཇིའི་ནང་ལབ་པ་ཡིན་ན་Sixth Division of PLA ལབ་འདུག་དེ་ནས་ད་ཁོ་ནམ་རྒྱུན་ང་ཚོ་གི་ལུགས་སྲོལ་ལྟ་བ་ཡིན་ན་ཨ་ནི་དེའི་མིང་ག་རེ་ཟེར་ན་དམར་དམག་ལབ་ཡ། Red Army ལབ་ཡ་དེ་ད་སྡེ་ཚན་བགོས་མཁན་ཅིག་ཡོད་རེད། འོ་དེ་རེད་ལབ་འདུག་དེ་ཡིན་དུས་ཙམ་པ་ཨ་ནི་ལ་དྭགས་ས་ཁུལ་གྱི་དོན་རྐྱེན་བྱུང་ཡ་དེའི་ནང་ལོགས་ནས་ཨ་ནི་བཀོད་འདོམས་པ་རྒྱ་མི་གི་དམག་མི་དེ་ཡིན་ན་ཨ་ནི་དེ་གི་ཁོངས་གཏོགས་ཡིན་པ། དེ་ཁྱོན་བསྡོམས་པ་ཡིན་ན་ད་དེའི་ནང་ལོགས་ནས་མི་དེ་འདྲ་དམིགས་བསལ་གྱི་དམག་མི་གི་སྐུ་ཚབ་304ཞིག་འཛོམས་ཡོད་པ་དང་། དེའི་ནང་ལོགས་ནས་ནི་ད་ལ་དྭགས་ས་ཁུལ་དེ་ནང་ལ་རྒྱ་ནག་དང་རྒྱ་གར་གཉིས་ཀྱི་དམག་མི་གདོང་ཐུག་བྱུང་སྐབས་སུ་ལ་བཀོད་འདོམས་པ་ཅིག་ཡོད་རེད་བ། ཁོ་གི་མིང་ལ་སུ་ལབ་གི་འདུག་ཟེར་ན། ཆི་ཧྥ་པའོ་ལབ་གི་འདུག་འོ་ཁོ་ཨ་ནི་དམིགས་བསལ་གྱི་ད་དེ་ཚོ་གི་སྐུ་ཚབ་བྱས་ནས་ཨ་ནི་ག་རེ་མཚོན་གི་རེད་ཟེར་ན། དེ་ཨ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་གཞུང་འབྲེལ་གྱི་ཨ་ནི་གི་ད་སྐུ་ཚབ་ཟེར་ན་མི་འདུག་དེ་འདྲ་ཅིག་གིས་མཚོན་གི་ཡོད་པ། དེ་མི་གི་ལས་ད་ཚོགས་ཆེན་དེ་སྐབས་སུ་ལ་མཉམ་འཛོམས་བྱས་ཡོད་པ་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་ཅིག་བཤད་ཡོང་པ་དང་ཨ་ནི་ད་ད་ལྟ་གི་མི་འདྲ་དེ་ཡིན་ན་བཀོད་འདོམས་པ་དེ་ཡིན་ན་ཆི་ཧྥ་པའོ་ལབ་འདུག་དེ་འདྲ་ཡིན་ན་ནི་ཁོ་རྒྱ་ནག་ནང་ལོགས་ལ་ད་འདི་རྒྱལ་སྤྱི་གི་རྩེད་འགྲན་རྩེ་བའི་སྐབས་སུ་ཡིན་ན་ཁོ་རང་གི་རྒྱལ་སྤྱི་གི་རྩེད་འགྲན་གྱི་མེ་དེ་ཁུར་བཅུག་སོང་བ། དེ་ཚོ་ཚང་མ་ད་ག་རེ་རེད་ཟེར་ན་ཨ་ནི་ཁོ་ད་ཅིག་དམིགས་བསལ་གྱི་སྲིད་དོན་གྱི་ས་ཁང་དང་འབྲེལ་བའི་གི་ཐོག་ནས་གནད་དོན་ཅིག་ཡིན་པ་དང་། ཨ་ནི་དེའི་ཁོ་ད་ཁོ་སྲིད་དོན་དང་འབྲེལ་བའི་གི་ཐོག་ནས་ཡ་ད་ཅིག་བེད་སྤྱོད་གཏོང་ཡག་གི་ལག་ཆ་སོགས་དང་འདྲ་ཅིག་བྱེད་ཀྱི་ཡོད་པ་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། དེ་དུས་ཙམ་པ་སྐབས་དེ་དུས་ནི་ཁོ་རང་མེ་དེ་ཁུར་མཁན་ཆགས་ཡོད་རེད། ད་ད་རེས་ཚོགས་ཆེན་དེ་ཚོགས་དུས་ཙམ་པ་ཨ་ནི་ཁོ་རང་ཚོགས་ཁང་ནང་ལ་དམིགས་བསལ་གྱི་ཅིག་ད་དམག་མི་ད་དེ་ཚོ་གི་མང་པོ་དམག་མི་མང་པོ་ད་འདྲ་མི་འདྲ་མང་པོ་ཡོད་དུས་དེ་ཚོ་ནང་ལོགས་ལ་ད་སྐུ་ཚབ་མང་པོ་ཅིག་བྱུང་ཡོད་རེད་བ། དེའི་ནང་ལོགས་ལ་གཅིག་གཙོ་བོ་དེ་ཨ་ནི་ད་ལྟ་ས་མཚམས་ལ་བཞུགས་པའི་གི་དམག་མི་བཀོད་འདོམས་པ་རྒྱ་མི་གི་དམག་དཔོན་འདི་ཆི་ཧྥ་པའོ་ལབ་འདུག་འོ་དེ་དེ་ལ་ཡོད་པ་ད་དེ་འདྲ་ཅིག་བཤད་ཡོང་འདུག་དེ་བཤད་ཡོང་དུས་ཙམ་པ་ད་དེ་གི་ག་རེ་སྟོན་དགོས་རེད་ཟེར་ཡོང་དུས་ཙམ་པ་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ནས་དམིགས་བསལ་གྱི་ས་མཚམས་དེ་ཚོ་ལ་ཁོང་ཚོ་གི་དོ་སྣང་ག་ཚོད་ཚོད་ཅིག་བྱེད་ཀྱི་ཡོད་མེད། གཅིག་བྱས། གཉིས་པ་དེ་ནི་ཁོ་རང་ཚོ་ངོས་ནས་ད་རྦད་དེ་དྲག་པོའི་གི་ལམ་ནས་ཨ་ནི་ཅིག་གཞན་པ་ཁོང་ཚོ་གི་ད་བཤད་བསྡད་ཁོང་ཚོ་གི་ས་ཆ་ཡིན་ལུགས་དང་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད་བ། རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་འཛུལ་སྟངས་དང་ད་ཅིག་ཧམ་བཤད་ལོག་འགྲེལ་ཟེར་ན་མི་འདུག་ད་ཁོ་དམིགས་བསལ་གྱི་ད་ལྟ་གི་རྒྱ་གར་གྱི་ས་ཆ་ཡར་ལ་དྭགས་ཕྱོགས་ནས་དེ་ནས་མར་མོན་རྟ་དབང་ཕྱོགས་དང་ད་དེ་ཚོ་ལ་ཧ་ལས་པ་མང་པོ་རྙོག་དྲ་མང་པོ་བྱུང་བསྡད་ཀྱི་ཡོད་རེད་བ། དེ་ཙམ་མ་ད་དེ་ཚོ་མང་པོ་ཙམ་མ་ཡིན་པ་གི་འབྲུག་དེ་ཚོ་ནང་ལ་ཁོང་ཚོ་གི་དཔེ་མི་སྲིད་ཀྱི་ཅིག་ལྕགས་སྲིན་པོ་བཟོ་ཡི་ཡོད་པ་ས་ཆ་དང་འབྲེལ་བའི་བཤད་ཀྱི་འདུག་བ། དེ་ཙམ་པ་ད་དེ་ཚོ་ཚང་མ་ག་རེ་རེད་ཟེར་ཡོང་དུས་ཙམ་པ་ད་རེས་ཀྱི་ཚོགས་ཆེན་འདི་སྐབས་སུ་དམག་མི་དེ་འདྲ་མང་པོ་ཅིག་ཨ་ནི་སྐུ་ཚབ་སླེབས་དགོས་ཡ་དང་དམིགས་བསལ་གྱི་ད་རྒྱ་གར་དང་ ད་རྒྱ་ནག་གཉིས་ཀྱི་དམག་མི་གདོང་ཐུག་བྱུང་ནས་ད་ལྟ་གི་ལ་དྭགས་ས་མཚམས་དེ་ནང་བྱུང་སྐབས་སུ་དེ་སྐབས་སུ་གི་དམག་དཔོན་དེ་དམིགས་བསལ་གྱིས་ནི་ད་རེས་ཚོགས་ཆེན་འདིའི་ནང་ལོགས་སྐུ་ཚབ་བྱེད་དགོས་དེ་ཚོ་ག་རེ་བཏང་དགོས་ཟེར་ན་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ས་མཚམས་དེ་ཚོ་ལ་དོ་སྣང་ག་ཚད་ཚད་ཅིག་བྱེད་ཀྱི་ཡོད་མེད། ཨ་ནི་ཁོང་ཚོ་གི་དྲག་དམག་ཟེར་ན་མི་འདུག་ས་མཚམས་གི་དམག་མི་ཟེར་ན་མི་འདུག་གང་ལྟར་ཨ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་གི་སྟོབས་ཤུགས་ཟེར་ཡ་དེ་ཧ་ལས་པ་གི་ཅིག་ཡོད་པ་དང་། ཨ་ནི་ཁོང་ཚོ་གི་ད་ལྟ་གི་ཅིག་ས་ཆ་དམིགས་བསལ་གི་ལ་དྭགས་ས་ཁུལ་ལ་རྙོག་དྲ་བྱུང་ཡ་དེ་རྒྱུན་སྐྱོང་ནས་མུ་མཐུད་ནས་ལེན་དགོས་ཚུལ། ཨ་ནི་དེ་བཞིན་གྱི་ཅིག་རྒྱལ་ཁབ་གཞན་པ་ཚོ་ལ་ཅིག་ད་དམག་མི་གི་སྟོབས་ཤུགས་ཟེར་ན་མི་འདུག་དྲག་ཤུགས་ཟེར་ན་མི་འདུག་དེའི་གི་ད་ཕར་གོ་བརྡ་སྤྲོད་ཡ་ཟེར་གི་རེད་བ། ད་དེ་འདྲའི་བཟོ་ལྟ་འདྲ་ཅིག་རེད་ཟེར་ནས་ད་དེ་བཤད་ཡོང་གི་ཡོད་རེད། དེ་རེད། དེ་ཡིན་དུས་ཙམ་པ་ད། དེའི་རྗེས་ནས་ད་མ་ཞུས་པ་ཡིན་ན་ད། ཀོ། དེའི་བརྙན་དེ་ཚང་མ་བསྟན་ཚར་རྗེས་ལ་ད་ཞི་ཅིན་ཕིང་གིས་དངོས་སུ་ལ་གཏམ་བཤད་ཅིག་བྱས་ཡོད་པ་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། ད་དངོས་སུ་ལ་གཏམ་བཤད་བྱས་ཡོང་དུས་ཙམ་པ་ད་གཏམ་བཤད་དེ་འདྲ་ཡིན་ན་དམིགས་བསལ་དེ་གི་ཐོག་ལ་བཤད་བརྗོད་བྱེད་མཁན་ཚོ་ཡིན་ན་ནམ་རྒྱུན་དང་མི་འདྲ་བའི་གི་ཧ་ཅང་གི་གཏམ་བཤད་དེ་ཐུང་རུ་འགྲོ་བ་ཅིག་དེ་འདྲ་གི་སྐད་ཆ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་ནང་ལོགས་ནས་ཨ་ནི་ཅིག་ཁོ་རང་གི་གཏམ་བཤད་བྱས་ཡོད་སྐབས་སུ་ལས་ད། ག་རེ་ལབ་དགོས་རེད། ཅིག་རྒྱ་ནག་གི་མི་མང་ཡོངས་ཟེར་ན་མི་འདུག་དེ་ནས་ཀོ་ད་ལྟ་གི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་བཙན་ཁྲིམས་འོག་ལ་ཡོད་ལུགས་དང་མང་པོ་བཤད་དེ་ད་སྐྱག་རྫུན་དང་ཧམ་པ་གི་བཤད་དེ་ཉིད་ཀྱི་གྲངས་ཉུང་མི་རིགས་ང་ཚོ་བོད་གཙོས་པའི་གི་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཅིག་མང་པོ་ཅིག་ལས་ཅིག་དབང་ཡོད་དང་བཙན་ཤེད་བྱས་ནས་ཨ་ནི་སྐབས་དེ་དུས་ཀྱི་ཅིག་ཚོགས་འདུ་དེ་གི་བརྙན་དེ་ཚོ་ངེས་པར་དུ་ལྟ་དགོས་ཡ་གི་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་བ། དེ་ད་ཀོ་བསམ་རྒྱུ་ཐོན་བསྡད་པ་དེ་མང་ཆེ་བ་དེ་ད་ང་ཚོ་གི་གསར་ལམ་ཁག་དེ་ཚོ་ནས་ཐོན་ཡོང་གི་འདུག་བ། ཨ་ནི་རྒྱལ་སྤྱི་དེ་ཚོ་ནང་ལོགས་ནས་དམིགས་བསལ་གྱི་ཅིག་དེ་འདྲ་གི་ཐོན་ཡོང་ཡ་ཟེར་གི་ཡོང་གི་མི་འདུག་ཡིན་ན་ཡང་ད་དོན་དངོས་ཐོག་ནས་བཤད་པ་ཡིན་ན་དེ་འདྲ་ཅིག་བྱེད་ཀྱི་ཡོད་པ་དེ་100%ནས་100ཆགས་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ཡོང་དུས་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་ཡ་དེ་ཁོ་སྲིད་གཞུང་གཞན་དང་མི་འདྲ་བ་གི་སྒེར་གཅོད་གཅིག་སྡུད་རིང་ལུགས་ཀྱི་བཟོ་ལྟ་ཅིག་ཆགས་བསྡད་དུས་དེ་དྲག་པོ་བྱེད་ཡ་དེ་ད་ཁོང་ཚོ་གི་ལག་ཆ་གཙོ་བོ་འདྲ་ཅིག་རེད་བསྡད་ཡོད་རེད་བ། མ་གཏོགས་པའི་གི་དེ་ནས་རང་དབང་དང་འདྲ་མཉམ་ཐོབ་ཐང་དམངས་གཙོ་ཟེར་ཡ་རེད་འདྲ་དང་དྲང་བདེན་ཟེར་ཡ་དེ་ཚོ་ད་ཅིག་བཤད་ས་གི་ད་ས་ཆ་ཟེར་ན་མི་འདུག་གོ་སྐབས་ཟེར་ན་མི་འདུག་དེ་འདྲ་ཧ་ལམ་མེད་པའི་གི་ད་དེ་འདྲ་གི་ཁོར་ཡུག་ཅིག་ནང་ནས་མི་རེད། དེ་འདྲ་ཙམ་པ་དེ་འདྲ་ཏན་ཏན་བཤད་ཡོད་པ་ཅིག་ཆགས་ཡོང་གི་ཡོད་རེད་དྲན་འདུག་དེ་བཞིན་གི་ནི་ད་ལྟ་བོད་ནང་ལོགས་ནས་ནང་ཅིག་དམིགས་བསལ་གི་མི་སྐྱ་དང་བླ་མ་ཟེར་ན་མི་འདུག་ད་དེ་འདྲ་མང་པོ་གི་ད་རེས་ཀྱི་ཚོགས་ཆེན་འདི་ལ་ཅིག་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཨ་ནི་ཅིག་ཏང་གི་རྗེས་སུ་འབྲང་རྒྱུ་ཟེར་ནས་གཏམ་མང་པོ་ཅིག་བཤད་ཡོང་གི་འདུག་བ། དེ་ཚོ་མང་པོ་ཅིག་ཨ་ནི་ཅིག་ང་ཚོ་ཤེས་དགོས་རྒྱུ་དེ་དངོས་གནས་དྲང་གནས་ཁོང་ཚོ་ཁག་ཡོད་མ་རེད་དྲན་གི་འདུག་ཁོང་ཚོ་ཡིན་ན་ད་ཅིག་མེ་མདའ་གི་སོ་ཁ་འོག་ལ་ཡོད་པའི་བཟོ་ལྟ་འདྲ་ཅིག་དེ་འདྲ་མ་བྱས་པ་ཡིན་ན་ནི་སྲོག་ལ་ཉེན་ཁ་ཐུག་ཡ་ཁོ་ཙམ་མ་ཡིན་པ་གི་ནང་མི་བུ་ཕྲུག་ཚང་མ་ལ་ད་ཅིག་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་སྟངས་ཀྱི་འོག་ནས་སྡིགས་ར་འཇིགས་སྐུལ་ཟེར་ན་མེད་བྱས་ཡོང་དུས་མ་གཞི་རང་བཞིན་ཐུག་ཡ་གི་དེ་འདྲ་གི་ཤུགས་ཅིག་ཏན་ཏན་ཡོད་རེད་དྲན་གི་འདུག་དེ་མ་ཡིན་པ་གི་ནི་ཁོ་ཁ་ཞེ་གཉིས་མེད་གི་ཡང་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་ཀྱི་དེ་འདྲ་གི་འཚམས་འདྲི་ཞུ་རྒྱུ་དང་ཨ་ནི་ཀྱི་སེམས་གཏིང་ནས་ག་རེ་ལབ་དགོས་རེད། ད་རེས་ཀྱི་ཚོགས་ཆེན་འདི་ལ་ཨ་ནི་ཀྱི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་རེད། ཨ་ནི་དེ་འདྲ་གི་ཏང་གི་རྗེས་སུ་འབྲང་རྒྱུ་ཟེར་ཡ་དེ་འདྲ་ཡས་བཤད་བསྡད་མཁན་དངོས་གནས་དྲང་གནས་ཀྱི་བོད་པ་དེ་འདྲ་ཡོད་རེད་དྲན་གི་འདུག་རེད་བ། ཁ་ཞེ་གཉིས་མེད་ཀྱི་རེད། ད་དེ་ཁོ་བཙན་དབང་དང་དེ་འདྲ་གི་མ་ཡིན་གྱི་ཐོག་ནས་དེ་ཡིན་ཙམ་པ་ད་དེ་ཚོ་གི་རིགས་མི་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་བསམ་བློ་གཏོང་དགོས་ཀྱི་ཆགས་ཀྱི་ཡོད་རེད། ང་ཚོ་བོད་ཁ་བ་གངས་ཅན་ལྗོངས་སུ་ལས་1949ནས་བཟུང་དེ་ནས་ད་ལྟའི་གི་བར་དུ་ཡིན་ན་གོ་འགྲོ་བཞིན་པའི་གི་མི་ཁྲག་གི་རྒྱ་མཚོ་ཆེ་འདྲ་དང་མི་རོ་གི་བང་ཁ་བརྩིགས་འདྲ་བྱས་ནས་དེ་ནས་ང་ཚོ་གི་ད་ཡོད་དགུ་སྟོབས་ཅོག་ཟེར་ན་མི་འདུག་མི་སེར་རྟ་བརྒྱ་གཏོར་སྐྱོན། རྩ་བརླག་ད་ད་ལྟ་ཡིན་ན་བཏང་དང་བཏང་བཞིན་པ་འདི་འདྲའི་གི་ད་དགྲ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལག་ནས་ཀྱི་བོད་མི་ཅིག་ཡིན་པའི་ཆ་ནས་སོ་སོ་གི་ཕ་མེས་མ་མེས་ཚོ་འདི་འདྲའི་གི་ཕ་མེས་མ་མེས་སྤུན་མཆེད་འདི་འདྲའི་ད་གོ་སེ་ཏུ་འཇོམས་སུ་ཟེར་ན་མི་འདུག་དེ་འདྲ་བྱེད་མཁན་ཅིག་ལ་ཨ་ནི་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དེ་འདྲ་གི་བྱེད་བསྡད་མཁན་དང་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་དེ་ཚོ་བསྔགས་བརྗོད་བྱེད་བསྡད་མཁན་ཅིག་ཡིན་ན་དེ་ནས་དངོས་གནས་དྲང་གནས་ཀྱི་ཧ་ཅང་གི་ཐོ་ཅོ་བོ། བསམ་བློ་ངེས་པར་དུ་གཏོང་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་རེད་དྲན་གྱི་འདུག་རེད་བ། འོ་དེ་གཅིག་རེད། འོ་དེ་འདྲ་ཙམ་པ་ད་ཁོ་འགའ་ལ་ནས་གོང་དུ་ཞུས་པ་ནང་བཞིན་གྱི་ཅིག་དེ་འདྲ་བཤད་བསྡད་དུས་བཤད་ཡོང་དུས་ཨ་ནི་ཅིག་ཁག་མེད་པ་དངོས་གནས་དྲང་གནས་ཀྱི་ཅིག་ཞེ་འདོད་མེད་པ་ཡིན་ན་བཙན་སྐུལ་རང་གི་ཐོག་ནས་བཤད་བསྡད་ཀྱི་ཡོད་དུས་ དེ་ཚོ་ལ་ཅིག་བསམ་ཤེས་དགོས་རྒྱུ་དང་བསམ་བློ་གཏོང་དགོས་ཟེར་ཡ་ཅིག་ཧ་ཅང་གི་གནད་འགག་ཆེན་པོ་ཡོད་རེད་མ་གཏོགས་ཅིག་རྦད་དེ་རང་དབང་ལུང་པ་བསྡད་ནས་དེ་འདྲ་དེ་ཚོ་གི་ཅིག་ཤེས་མི་གཉིས་ཤེས་གི་མི་འདུག་ཟེར་དེ་འདྲ་མང་པོ་ཅིག་ལབ་བསྡད་པ་ཡིན་ན་ཏག་ཏག་ཅིག་བསྡད་གི་རེད་དྲན་གི་མི་འདུག་བ། དེ་ནི་ཙམ་པ་གནས་ཚུལ་ག་རེ་ཡིན་ན་ཅིག་དང་པོ་ཅིག་གཙང་མ་ཧ་གོ་མགོ་ཚོས་རྒྱུ་ཟེར་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་འདྲ་ཅིག་རེད་དྲན་གི་འདུག་འོ་དེ་རེད། དེ་འདྲ་ཙམ་པ་དེ་ནི་ཀོ་ད་ཞི་ཅིན་ཕིང་གི་གཏམ་བཤད་བཤད་མཁན་ཅིག་མང་པོ་ཅིག་བོད་ཡིག་ནང་ལ་མར་ཕབ་ནས་བཀོད་ཡོང་ཡ་དེ་འདྲ་བོད་ནང་ལོགས་ནས་མཐོང་རྒྱུ་དེ་འདྲ་འདུག་བ། དེ་བཞིན་གྱི་ནི་ད་བརྙན་མང་པོ་ནང་ལ་ཡོད་བསྡད་པ་རེད། ནི་བསམ་རྒྱུ་ནང་ལོགས་ལ་བཀོད་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་ད་རིང་གི་མཛད་སྒོ་དབུ་འཛུགས་ཟེར་གི་རེད་བ། ད་དེ་སྐབས་སུ་ལ་ཞི་ཅིན་ཕིང་གི་སྐད་ཆ་བཤད་འཇོག་ནང་ལོགས་ལ་ད་སྙིང་བསྡུས་ཤིག་བཤད་པ་ཡིན་ན་ད་ཁོ་ག་རེ་ལབ་ཡོད་རེད་ཟེར་ན། ད་ཅིག་ཏང་གི་ཅི་གསུང་བཀའ་སྒྲུབ་ཟེར་ན་དེ་ཚོ་གི་འོག་ལ་འགྲོ་དགོས་རྒྱུ་དང་ནི་དེང་དུས་ཀྱི་སྤྱི་ཚོགས་རིང་ལུགས་ནང་འགྲོ་དགོས་རྒྱུ། དེ་ནི་ཁོ་དེ་འདྲ་ཟེར་ཡོང་དུས་ཙམ་པ་ནི་དྲག་པོའི་གི་ལམ་ནས་འགྲོ་རྒྱུ་མིན་པ་དང་ནི་དྲག་པོའི་མི་སྤྱོད་རྒྱུ་ཟེར་ཡ་དེ་འདྲ་ལ་ཁས་ལེན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ཟེར་ནས། དྲག་པོའི་དགོས་ས་ཡིན་ན་ཨ་ནི་དྲག་པོའི་བཀོལ་སྤྱོད་བྱེད་རྒྱུ། ཨ་ནི་དམིགས་བསལ་གྱི་ཐེ་ཝན་དེ་ཚོ་ལ་ད་བརྡ་ཤུགས་ཆེན་པོ་ཅིག་གཏོང་ཡོད་པ་དེ་འདྲ་བཤད་ཡོང་གི་འདུག་བ། ཨ་ནི་ཁོ་ཐེ་ཝན་ཟེར་ཡ་དེ་ཡིན་ན་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་མཉམ་དུ་ཅིག་ཤུགས་ཆེན་པོ་ཅིག་འགལ་ཟླ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ཁོང་ཚོ་གི་ལོ་ན་ཁྱེད་དེ་ཚོ་གི་ཕྱོགས་ལ་དྲག་པོའི་གི་ཐོག་ནས་གླེང་དགོས་ཡ་དེ་འདྲ་ཐུག་པ་ཡིན་ན་ཀྱང་ཡང་བྱེད་གི་རེད་ཟེར་ཡ་གི་གང་ལྟར་གི་དེ་འདྲ་གི་བརྡ་ལན་གི་ཚུལ་དུ་ཡང་སྐད་ཆ་བཤད་ཡོད་པ་དེ་འདྲ་བཤད་ཡོང་གི་འདུག་དེ་གཅིག་རེད། དེ་ཡིན་དུས་ཙམ་པ་ནི་2021ལོ་ལ་ད་ཁོ་རང་ལ་དམིགས་བསལ་གི་ཞི་ཅིན་ཕིང་གི་རྩ་འཛིན་ཟེར་ན་མི་འདུག་གཉིས་བསྒྲུབས་ཡོད་རེད། ད་ཁོ་རང་གི་ད་ལྟ་ད་ཁོ་རང་ཤོག་ཁག་གི་ཚོགས་པ་ཟེར་ན་མི་འདུག་དེ་འདྲ་ཅིག་ཡོད་རེད་བ། འོ་དེའི་གི་2021ལོ་ལ་ད་རྩ་འཛིན་གཉིས་ཕབ་ཡོད་རེད། ད་དེ་ངས་གོང་དུ་ཞུས་ཡིན། གཅིག་ག་རེ་ཟེར་ན་ནི་ཞི་ཅིན་ཕིང་ཟེར་ཡ་དེ་ཁོང་ཚོ་གི་ཚོགས་པ་དེ་གི་ད་ནང་སྙིང་ལྟ་བུ་ཡིན་པ། གཉིས་པ་དེ་ནི་ཞི་ཅིན་ཕིང་གི་ལྟ་གྲུབ་ཟེར་ཡ་དེ་ནི་ཁོ་སྤྱི་ཚོགས་རིང་ལུགས་དུ་བརྒྱུད་ནས་འགྲོ་དགོས་ཡ་དང་ནི་དེའི་རྒྱ་ནག་ནང་ལོགས་ལ་དམིགས་བསལ་གྱི་དུས་རབས་གསར་པ་ཅིག་བཟོ་དགོས་ཡ། ཁྱད་ཆོས་མ་ཡིན་པའི་དུས་རབས་གསར་པ་ཅིག་བཟོ་དགོས་ཟེར་ཡ། ད་ཁོ་ཞི་ཅིན་ཕིང་གི་མདོར་ན་ཞི་ཅིན་ཕིང་གི་ལྟ་བ་ལངས་ཕྱོགས་ཟེར་ཡ་དེ་ནི་རྒྱ་ནག་མི་མང་ཡོངས་ལ་ད། རྒྱ་ནག་མི་མང་ཡོངས་ཙམ་མ་ཡིན་པར་ཁོང་ཚོ་གི་ད་ལྟ་དྲག་གནོན་དང་བཙན་ཤེད་དམར་གསོད་བྱེད་བཞིན་པའི་གི་གྲངས་ཉུང་མི་རིགས་ང་ཚོ་བོད་དང་འདི་ཚོར་གཙོས་པའི་གི་ཚང་མ་ལ་ཨ་ནི་ཅིག་སློབ་གསོ་སྤྲོད་རྒྱུ་ཟེར་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲ་བཤད་ཡོང་གི་ཡོད་རེད། དེ་གཉིས་དེ་ད་རྩ་འཛིན་ཕབ་ཡོད་རེད། དེ་ཡིན་དུས་དེ་གཅིག་པ་གཅིག་རྐྱང་ནི་ད་རེས་ཀྱི་སྐད་ཆ་འདི་ནང་ལ་ཁོ་རང་གི་ག་རེ་བཤད་ཡོད་རེད་ཟེར་ན་ནི་ད། ད་ལྟ་ཞི་ཅིན་ཕིང་ད་ཁོ་རང་ཡིན་ན་ཨ་ནི་ཁོ་ད་ཁོང་ཚོ་གི་ཚོགས་པ་དེའི་གི་གཙོ་འཛིན་ནས་བསྡད་རྒྱུ་དང་། དེ་ནས་ཚོགས་པ་འདི་འདྲ་ཡིན་ན་ད་རྒྱ་ནག་ཡོངས་སུ་གི་དབང་སྒྱུར་མཁན་གྱི་ཆགས་རྒྱུ་ཟེར་ད་དེ་ཆགས་བསྡད་ཡོད་རེད་བ། ཞི་ཅིན་ཕིང་ཁོ་རང་ཡང་ད་ད་ག་རང་བཤད་བསྡད་ཡོད་རེད། ད་སྒེར་གཅོད་རང་གི་སྐྱིད་སྡུག་གི་ཐོག་ནས་དེ་ནས་ཀྱི་རྒྱ་ནག་ཡོངས་ཟེར་ཡ་དེ་ད་འཛམ་བུ་གླིང་ཚང་མ་དབང་དུ་ཡ་ཟེར་ན་མི་འདུག་གང་ལྟར་འཛམ་བུ་གླིང་འགོ་ཁྲིད་ཡ་ཟེར་གི་རེད་བ། དེ་འདྲ་ཅིག་ཡོང་དགོས་རེད་ཟེར་ནས་སྐད་ཆ་བཤད་ཡོང་གི་ཡོད་རེད། ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ལ་ཁོ་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་དེ་འདྲ་གི་ཐོག་ནས་ད་མ་འོངས་པ་འཛམ་བུ་གླིང་འདི་འགོ་ཁྲིད་ཐུབ་གི་རེད་མ་རེད་ཟེར་ཡོང་དུས་དེ་ལས་དྲི་བ་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་ཡ་དེ་ཨ་ནི་དེང་རབས་དང་མཐུན་པའི་གི་དམངས་གཙོ་གི་ལམ་ཁ་ཅིག་མར་འགྲོ་གི་མེད་པ། དེ་དྲག་པོའི་གི་ལམ་ཁ་ནས་ཨ་ནི་མི་མང་ལ་ཐུབ་ཚོད་དང་གཉའ་གནོན་བཤུ་གཞོག་མི་གསོད་རྟ་ལྕག་དེ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་རང་གི་ཡུལ་མི་ད་རྒྱ་ནག་མི་མང་ཟེར་གི་རེད། དེ་ཚོ་ཙམ་མ་ཚད་དེ་ནས་ཁོང་ཚོ་འོག་ལ་ཡོད་པའི་གི་དྲག་གནོན་དང་བཙན་བཟུང་ཟེར་ན་མི་འདུག་དེ་འདྲ་བྱས་བསྡད་པའི་གི་གྲངས་ཉུང་མི་རིགས་ཡོངས་སུ་རྫོགས་པ་ལ་དེ་འདྲ་ཅིག་བྱེད་གི་ཡོད་རེད་ད། དེ་འདྲ་ཙམ་པ་ད་དེ་ཚོ་གི་ཐོག་ཡ་བཤད་རྒྱུ་བ་ཡིན་ན་ཨ་ནི་དེང་དུས་ཀྱི་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་དང་ཡོངས་སུ་འགལ་བསྡད་པ་ཅིག་ཆགས་ཡོང་གི་ཡོད་རེད། དེང་དུས་ཀྱི་རྒྱལ་སྤྱི་གི་ཁྲིམས་དང་ཡོངས་སུ་འགལ་བསྡད་མཁན་ལུང་པ་ཅིག་གིས་འཛམ་གླིང་གི་འགོ་ཁྲིད་ཐུབ་ཀྱི་རེད་པས་ཟེར་ན་རྩ་བ་ཉིད་ནས་ཐུབ་ཀྱི་མ་རེད་དེ། དེ་གཅིག་རེད། གཞན་པ་གཅིག་དེ་ག་རེ་རེད་ཟེར་ན་ནི་དྲག་པོའི་གི་སྟོབས་ཤུགས་ཀྱི་ལམ་ཁ་ནས་ནི་ཅིག་ད་གོ་གཞན་དབང་དུ་བསྡུ་རྒྱུ་དང་ཨ་ནི་དཔལ་འབྱོར་གྱི་ཐོག་ནས་གཞན་དབང་དུ་བསྡུ་རྒྱུ་ཟེར་ཡ་ད་དེ་ཤུགས་ཆེན་པོ་ཧ་ལས་པ་གི་གླེང་ཡོང་གི་ཡོད་རེད། ཡིན་ན་ཡང་ང་ཚོ་བསམ་བློ་གཏོང་དགོས་ཡ་ཅི་རེད་ཟེར་ན་དྲག་པོའི་གི་ལམ་ནས་དབང་སྒྱུར་ཐུབ་ཡ་དང་དཔལ་འབྱོར་གྱི་ལམ་ནས་ད་སྟོབས་ཤུགས་ཀྱི་དབང་སྒྱུར་ཐུབ་པ་ཡིན་ན་དེ་གི་ཡུན་ག་ཚོད་ཚད་ཀྱི་གནས་ཐུབ་ཀྱི་རེད། ཇི་སྲིད་བར་དུ་མི་དེ་ཚོ་གི་བསམ་བློ་གི་ནང་ལོགས་ལ་འདུ་ཤེས་ཟབ་མོ་ཅིག་སྤྲད་མ་ཐུབ་བར་དུ་ལ་བཙན་གནོན་དང་བཙན་བཀའ་བྱས་པའི་གི་དབང་སྒྱུར་ཅིག་བྱས་པ་ཡིན་ན་དེའི་གི་དབང་སྒྱུར་དེ་རྒྱུན་རིང་དུ་ག་ཚོད་ཚད་ཀྱི་བསྡད་ཐུབ་ཀྱི་རེད། སྔ་ཕྱི་མ་གཏོགས་པའི་གི་དེའི་འགྱུར་བ་འགྲོ་རྒྱུ་དང་ཨ་ནི་དེའི་ཡུན་རིང་མི་བརྟན་པ་ཡིན་པ་དེ་ད་ཏན་ཏན་གྱི་ཆགས་ཡོང་གི་ཡོད་རེད་གནས་ཚུལ། དེ་ཡིན་དུས་ཙམ་པ་ད་ལྟ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འོག་ལ་ཡོད་བསྡད་པ། མི་མང་དེ་ཚོ་ཡིན་ན་ད་དེ་བཞིན་གྱི་མྱངས་ཡོང་གི་ཡོད་རེད་བ། ཧ་ལས་པ་གི། མྱངས་ནས་ད་རིམ་གྱིས་ཀྱི་ངོ་རྒོལ་རྒྱག་རྒྱུ་དང་ད་ཁོ་རྒྱ་ནག་གི་པེ་ཅིང་གི་ཟམ་ཆེན་སྒང་ནས་དམིགས་བསལ་གྱི་ངོ་རྒོལ་སྐད་འབོད་ཟེར་ན་མི་འདུག་ད་དེ་འདྲ་བྱེད་ཡ་དེ་ཧ་ལས་པ་གི་ཅིག་ལོ་རྒྱུས་ནང་བྱུང་མ་མྱོང་བའི་གི་དམིགས་བསལ་ཞི་ཅིན་ཕིང་ལ་ངོ་རྒོལ་བྱེད་ཡ་གི་དེ་འདྲ་གི་ལས་འགུལ་སླེབས་ཡོང་གི་འདུག་བ། དེ་ནས་ནད་ཡམས་རྩ་སེལ་གྱི་སྲིད་ཇུས་ཟེར་འདྲའི་སྐབས་སུ་སླེབས་ན་ད་རྒྱ་ནག་ནང་ལོགས་ལ་ངོ་རྒོལ་སྐད་འབོད་བྱེད་ཡ་གི་ག་འདྲ་ཅིག་ཆགས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད་དྲག་ཤོས་ཟེར་ཡ་དེ་མི་རིགས་དེ་རྒྱལ་ཁབ་ག་འདྲ་ཡིན་ན་དམིགས་བསལ་གྱི་དམག་མི་ཟེར་ཡ་དེ་ཧ་ཅང་གི་དགོས་མཁོ་ཆེན་པོ་ཅིག་རེད། ཡིན་ན་ཡང་དྲག་པོའི་ཁོ་ན་བེད་སྤྱོད་བཏང་ནས་དེ་ནས་སོ་སོ་གི་དགྲ་བོ་ཁ་གཏད་གཅོག་རྒྱུ་ཙམ་མ་ཡིན་པ་ནང་ཁུལ་གྱི་སོ་སོ་གི་མི་རིགས་གཅིག་པ་ཡིན་པ་དེ་ཚོ་ལ་ཐུབ་ཚོད་དེ་འདྲ་གཏོང་བ་ཡིན་ན་དེ་འདི་གི་དབང་ཡོད་རྒྱུན་གནས་ཐུབ་ཀྱི་རེད་པས། དེ་ནམ་ཡང་ཐུབ་ཀྱི་མ་རེད་དེ། འཛམ་བུ་གླིང་གི་ལོ་རྒྱུས་མང་པོ་ལ་བལྟ་བ་ཡིན་ན་ར་སྤྲོད་གསལ་པོ་བཤད་ཡོད་རེད་དེ། དེ་དངོས་དོན་གཅིག་གི་ཐོག་ནས་བཤད་པ་ཡིན་ན་ཅང་དེའི་དངོས་གནས་དྲང་གནས་ཧ་ལས་པ་གི་ཅིག་དོན་དངོས་དང་མཐུན་པ་ཅིག་རེད་དེ། ཡུན་གནས་མི་ཐུབ་ཡ་རྒྱུ་མཚན་ཅི་རེད་ཟེར་དུས་མི་གིས་ཁ་ལོ་བསྒྱུར་དགོས་ཡོད་ན་མི་དེ་གི་བསམ་བློ་ནང་ལོགས་ནས་ད་འདུ་ཤེས་འཛིན་སྟངས་ཀྱི་ཐོག་ནས་ད་ཀྱི་དབང་བསྒྱུར་ཐུབ་པ་ཡིན་ན་ད་དེའི་ལས་བརྟན་ཚད་ཅིག་ཡོད་མ་རེད། ཡིན་ན་ཡང་ཁོང་ཚོ་གི་མི་གི་བསམ་བློ་ནང་ལོགས་ལྟ་གྲུབ་དེ་འདྲ་བསྐྲུན་ཡ་ལ་མི་སྒེར་སོ་སོ་གི་ཅིག་དགའ་མོས་དང་འདོད་མོས་རང་དབང་ཟེར་ན་མི་འདུག་དེ་འདྲ་ཚང་མ་རྡོག་རོལ་གཏོང་ནས་དེ་ནས་ཁོང་ཚོ་གི་ནང་གི་ཡོང་དགོས་ཡ་ལ་བཙན་དབང་དང་བཙན་ཤེད་དྲག་པོ་བྱས་པ་ཡིན་ན་དེ་འདྲ་གི་ནམ་ཡང་འདུ་ཤེས་བརྟན་པོ་ཅིག་མི་གི་བག་ཆགས་ནང་ལོགས་ཡོང་ཐུབ་ཀྱི་མ་རེད། དེ་ཡོང་མི་ཐུབ་ཚར་དུས་དེ་འདྲ་ནམ་ཡང་བརྟན་པོ་ཆགས་ཀྱི་མ་རེད། དེ་རེད། གཞན་གཅིག་དེ་ག་རེ་ཟེར་ན་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འདྲ་ཡིན་ན་ད་ལྟ་བར་དུ་ལ་འཛམ་བུ་གླིང་ནང་འགྲོ་བ་མིའི་གི་ཐོག་གཞི་རྩའི་གི་ཐོབ་ཐང་གི་ཐོག་ནས་བཤད་ཡིན་ན་རྡོག་རོལ་གཏོང་མཁན་གྱི་ཆེས་སྡུག་ཤོས་གྲས་ལ་བརྩི་གི་ཡོད་རེད། དེ་ནས་དེང་དུས་ཀྱི་ད་དུས་རབས་21པ་འཕྲུལ་ལས་ཀྱི་དུས་རབས་འདི་ནས་སྤྱི་ཚོགས་དྲ་རྒྱ་འདི་འདྲ་གི་ནང་ལོགས་ནས་སྤྱི་ཚོགས་དྲ་རྒྱ་བཀག་སྡོམ་ཆེ་ཤོས་ནང་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནས་གཞན་གྱིས་བཤད་ཀྱི་ཡོད་པ་ན་ན་ཚ་དེ་གི་འཛམ་བུ་གླིང་ནང་ལོགས་ལ་དེ་འདྲ་གི་ཡོང་མ་མྱོང་བའི་གི་ད་འཛམ་བུ་གླིང་གི་མི་རྒྱུ་སོ་སོ་ཚང་མ་ལ་ད་དོ་ཕོག་ཧ་ལས་པ་གི་བསམ་ཡུལ་ལས་འདས་པའི་གི་བཟོས་ཡོད་རེད། དེ་ཚོ་ཚང་མ་ནག་ཉེས་དེ་ག་རེ་ཟེར་ན་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རེད། དེ་ཚོ་ནག་ཉེས་མང་པོ་ཡོད་པའི་ནང་ནས་གཙོ་བོ་གསུམ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་འཛམ་བུ་གླིང་ནང་ལ་སྡུག་ཤོས་ངན་རིགས་བྱེད་བསྡད་མཁན་གྱི་སྲིད་གཞུང་གཅིག་འཛམ་བུ་གླིང་མགོ་ག་འདྲ་ཟེར་ནས་ཁྲིད་ཐུབ་ཀྱི་རེད། དེ་ཚོ་ཚང་མ་ག་རེ་རེད་ཟེར་ན་ཁོང་ཚོ་གི་བསྒྲགས་གཏམ་རྫུན་མ་རེད། མི་མང་ལ་མགོ་སྐོར་གཏོང་ཡ། མི་མང་དང་རྨོངས་གཉིད་ལས་མ་ཁྲིད་ཡ། རྨོངས་གཉིད་ལས་སད་མི་བཅུག་པ། བླུན་རྨོངས་ཇེ་སྡུག་ནས་ཇེ་སྡུག་ཏུ་བཟོ་ཡ། སྐད་ཆ་རེད་དེ་ཚོ། ངན་ལོག་རེད། ཧམ་བཤད་རེད། སྐྱག་རྫུན་རེད། འོ་དེ་འདྲ་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ནི་ཁོང་ཚོ་གི་ཅིག་ད་རེས་ཀྱི་གཏམ་བཤད་འདི་དང་སྙིང་པོ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་འདྲ་དངོས་སུ་ལ་ཡོང་ཐུབ་ཀྱི་རེད་མ་རེད་ཟེར་དུས། དེ་ད་ལྟ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་ཤིག་དང་འདི་དང་འཛམ་བུ་གླིང་གི་མ་དེང་དུས་དང་མཐུན་མིན་གྱི་འགྲོ་ལུགས་འགྲོ་སྟངས་ཤིག་བསྡུར་བ་ཡིན་ན་འདི་ལྡོག་ཕྱོགས་ཆགས་ཡོང་གི་འདུག་བ། རེད་དེ་ཁོང་ཚོ་གི་དེ་བཤད་པ་དེ་ཁོང་ཚོ་གི་གཤིས་ཀ་ལྟ་བུ་ཅིག་རེད། ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྐབས་དུས་ཡིན་ན་ཅིག་སྐྱག་རྫུན་བཤད་རྒྱུ་དང་ཧམ་པ་བཤད་རྒྱུ་དང་མ་རབས་བཤད་རྒྱུ་དང་ཟེར་ཡ་ཅིག་ཡོད་རེད་བ། དེ་ཁོ་རང་ཚོ་གི་གཤིས་ཀ་ཅིག་རེད། མ་གཏོགས་པའི་གི་ཨ་ནི་བྱམས་དང་སྙིང་རྗེ་བརྩེ་བ་ལྡན་པ་འཆམ་མཐུན་དང་མཉམ་འབྲེལ་ཕན་ཚུན་དེ་ནི་ག་རེ་ལབ་དགོས་རེད་ད། ཅིག་གཉེན་ཉེ་ཡིན་པའི་གི་འདུ་ཤེས་ཟབ་མོ་ཟེར་ན་མ་གཏོགས་ད་གང་ལྟར་དེ་འདྲའི་གི་བཟང་སྤྱོད་ཀྱི་ཚིག་དེ་འདྲ་བེད་སྤྱོད་བཏང་ནས་ཅིག་དབང་བསྒྱུར་དགོས་ཟེར་གི་སྐད་ཆ་ཅིག་ཐོན་ཡོང་གི་མི་འདུག་བ། དེ་ག་རེ་བྱས་ནས་ཐོན་གི་ཡོད་མ་རེད། ནང་བསམ་བློ་གི་ད་དབང་བསྒྱུར་དང་ནང་བསམ་བློ་གི་རིན་ཐང་ཟེར་གི་རེད་བ། ད་དེ་ཚོ་ངོ་མ་ཆེན་ཞིག་གི་མི་རིགས་དང་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་དེ་མཉམ་གནས་དང་བདེ་སྐྱིད་སྟོབས་ཤུགས་ཚང་མ་ཡོང་ས་གི་གཞི་རྩ་རེད་བ། ཡིན་ནའི་དེ་ཚོ་ཐོག་ལ་དེ་འདྲ་བཤད་གི་མི་འདུག་བ། དམིགས་བསལ་གྱི་དམག་གི་སྟོབས་ཤུགས་དང་ཨ་ནི་དཔལ་འབྱོར་གྱི་སྟོབས་ཤུགས་ཟེར་དེ་ཚོ་གི་ཐོག་ནས་ད་ནི་མི་དེ་ཚོ་བཙན་དབང་གི་ཐོག་ནས་དབང་བསྒྱུར་བྱེད་ཡ། འོ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་སྐབས་དེ་དུས་ཡིན་ན་ཨ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ལ་མངོན་གསལ་དོད་པོ་ཅིག་ག་རེ་ཆགས་ཀྱི་རེད་ཟེར་ན་ཁོང་ཚོ་གི་ཧམ་བཤད་ཡིན་པ་དེ་ད་ནད་ཡམས་གཙང་སེལ་གྱི་སྲིད་ཇུས་ཟེར་ཡ་ཅིག་ཡོད་རེད་བ། Zero Covid Policy ལབ་ཡ། ད་དེའི་འདྲ་ཡིན་ན་ཁོང་ཚོ་གི་འགྲུབ་མ་ཐུབ་པ་དཔེ་མི་སྲིད་ཀྱི་ཉམས་རྒུད་ཆེན་པོ་ཅིག་རྒྱ་ནག་ནང་ལོགས་ལ་བཟོས་པ་ཙམ་མ་ཡིན་པ་འཛམ་བུ་གླིང་ཡོངས་ལ་བཟོས་ཡོད་རེད་བ། ཡིན་ནའི་ཁོང་ཚོ་གི་ད་རེས་ཀྱི་གཏམ་བཤད་དེ་ནང་ལོགས་ལ་ཅི་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་ད་རེས་ཀྱི་སྲིད་ཇུས་ནད་ཡམས་གཙང་སེལ་གྱི་སྲིད་ཇུས་དེ་འདྲ་ཡིན་ན་ཞེ་པོ་ཅིག་ལེགས་འགྲུབ་བྱུང་ཡོད་པ། ད་དེ་འདྲ་གི་སྐད་ཆ་བཤད་ཡོང་གི་ཡོད་རེད། དེ་ཚོ་ཚང་མ་ཧང་ཤེད་དང་སྐྱག་རྫུན་ཆགས་བསྡད་ཡོད་པ། དེ་མི་ལོང་བ་ཅིག་ཡིན་ན་ཅིག་མཐོང་ཐུབ་ཡ་ཟེར་ན་མི་འདུག་ད་དེ་འདྲ་གི་བཟོ་ལྟ་འདྲ་ཅིག་ཆགས་སོང་། འཛམ་བུ་གླིང་ནང་ལོགས་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་ཇུས་ངན་པ་དེ་འདྲ་ལ་བརྟེན་ནས། དེ་ནས་རྒྱ་ནག་ནང་ལོགས་མི་མང་དེ་ཚོ་ད་ག་ཚོད་མྱངས་དགོས། ད་ལྟ་ཡིན་ན་ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལྷ་ས་གཙོས་པའི་གི་ས་ཁུལ་མང་པོ་ལ་དེ་འདྲ་གི་སྡུག་པོ་མྱངས་བསྡད་ཀྱི་འདུག་ད་དེ་འདྲ་གི་ཧམ་པ་བཤད་ཡོང་གི་ཡོད་རེད་ཁོང་ཚོ། དེ་ཞེ་པོ་ཅིག་ལས་འབྲས་ཡོད་རུང་དེ་ལ་བསྔགས་བརྗོད་བྱེད་ལུགས། འོ་དེ་འདྲ་ཞིག་རེད། འོ་དེ་ཡིན་དུས་ཙམ་པ་ད་ད་ལྟ་གི་ཚོགས་ཆེན་འདི་འདྲ་ཡིན་ན་ཁོ་མཇུག་བསྡུ་ཡ་ཅིག་ཆགས་ཡོད་མ་རེད། ཕྱི་ཟླ་10པའི་གི་ཚེས་16ནས་ཕྱི་ཟླ་10པའི་གི་ཚེས་པ་23བར་དུ་ལ་འཚོགས་ཡ་རེད་ཟེར་གི་འདུག་བ། དེ་ཡིན་དུས་ཙམ་པ་ད་ལྟ་ཡིན་ན་ད་མཇུག་སྡོམ་ཚར་ཡོད་མ་རེད། ད་ངས་འདིར་བཤད་ཡ་དེ་ཚོགས་ཆེན་དེ་ཡ། ཚོགས་སྐབས་སུ་ལ་ནི་ཞི་ཅིན་ཕིང་གིས་གཏམ་བཤད་མ་བྱས་པའི་སྔོན་ལ་ག་རེ་བྱུང་ཡོད་མེད་ནི། ཁོ་རང་གི་གཏམ་བཤད་གནང་བའི་སྐབས་སུ་དེ་ནང་ལོགས་ལ་གཙོ་བོ་དེ་ག་རེ་ག་རེ་ཁོ་རང་བཤད་ཡོད་མེད་ཟེར་གྱི་ཡོད་ར། དེའི་གི་ཐོག་ལ་རེད། དེ་ནས་དེ་མ་ཡིན་པ་གི་ད་དེའི་གི་ཚོགས་འདུ་ཚོགས་ནས་མཇུག་འབྲས་དངོས་སུ་ཐོན་ཡ་ཟེར་གྱི་ཡོད་ར། དེའི་ད་ཚེས་པ་23བར་དུ་ལ་འཚོགས་ཡ་དེ་འདྲ་ཅིག་རེད་ཤག་དེའི་གི་རྗེས་ལ་ཨ་ནི་རིམ་གྱིས་ད་དེའི་གི་མཇུག་འབྲས་ག་རེ་ཡིན་མེད་མངོན་གསལ་དོད་པོ་ཅིག་ཆགས་ཡོང་གི་རེད་བསམ་གི་འདུག་དེ་འདྲ་ད་དེ་བར་དུ་ལ་ཨ་ནི་དམིགས་བསལ་གྱི་ཡང་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་ཡང་ང་ཚོ་མཉམ་དུ་ལ་ཅིག་ལྟ་ཐུབ་ན་ཏན་ཏན་གྱི་ཡང་དགེ་མཚན་ཆེན་པོ་འདྲ་ཅིག་ཡོད་རེད། དེ་འདྲ་འདྲ་ཅིག་དྲན་གྱི་འདུག་ཨ་ནི་དེ་འདྲ་ཙམ་པ་ད་ད་རེས་ཀྱི་ཚོགས་ཆེན་དེ་འདྲ་ཡིན་ན་ཨ་ནི་སྤྱིར་བཏང་གི་ད་ལྟ་ཏང་གི་ཚོགས་ཆེན་ཟེར་རྒྱུ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཡིན་ན་ད་ཁོ་མི་འཐུས་མི་འདྲ་ཡིན་ན་ཁྱོན་བསྡོམས་པའི་གི་3000མ་ཟིན་ཟེར་ཡོད་རེད་ཟེར་བཤད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་གི་ནི་ད་རེས་ཀྱི་འགོ་ཁྲིད་མ་འོངས་པ་རྒྱ་ནག་གི་འགོ་ཁྲིད་ཟེར་སུ་ཡོང་མིན་དེ་ལ་བདམས་ཡ་ལ་ད་འགན་ཆེན་པོ་ཅིག་རེད་བསྡད་ཡོད་རེད་བ། དེ་ཙམ་པ་ད་དེ་ཚོ་ངོས་ནས་ནི་ལྟ་ཕྱོགས་དེ་ག་འདྲ་རེད་འདུག་ད་ངས་སྔོན་མ་བཤད་ཡིན། དེ་ཚོ་གི་ལྟ་ཕྱོགས་ཞིབ་ཞིབ་ཅིག་བྱས་ལྟ་རྒྱུ་ཡོད་མ་རེད་ཟེར། ད་མང་ཆེ་བ་དེ་ད་ལྟ་གི་སྲིད་འཛིན་ཞི་ཅིན་ཕིང་ཁོ་རང་གི་མངའ་འོག་ལ་བསྡུ་ཚར་དང་དབང་ཆ་འོག་ལ་གནོན་ཚར་བ་ག་རེ་བྱས་ན་ཁོ་རང་གི་བྱེད་ལུགས་བྱེད་སྟངས་ཚང་མ་གཅིག་སྡུད་རིང་ལུགས་བཟོ་ལྟ་ཅིག་ཆགས་འོང་དུས། གཅིག་སྡུད་རིང་ལུགས་བཟོ་ལྟ་ཆགས་ཚར་དུས་ད་མི་གཞན་པའི་གི་ཅིག་ལྟ་གྲུབ་དང་ལྟ་ཚུལ་ཟེར་ཡ་དེ་ཚོ་ལ་རྩ་བ་ཉིད་ནས་ཉན་རྒྱུ་ཡོད་མ་རེད་ལ། མི་གཞན་པ་གི་རིན་ཐང་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་གོང་བཀུར་ཡོད་མ་རེད། སོ་སོ་ག་རེ་ཡིན་པ་དེ་མ་འགྲོ་བ་ཡིན་ན་བསད་དགོས་ན་བསད། གཏུབ་དགོས་ན་གཏུབ། བཙོན་ཁང་ནང་བཅུག་དགོས་ན་བཅུག་དེ་རེད་དེ། སྒེར་གཅོད་ཀྱི་བསམ་བློ་འཁོར་སྟངས་དང་བྱ་བ་བྱེད་སྟངས་ཟེར་གི་རེད་བ། འོ་དེ་འདྲ་ཆགས་དེ་ནི་ད་དེ་འདྲ་གི་འོག་ལ་འཇིགས་སྐུལ་འོག་ལ་ཏན་ཏན་ཡོད་པ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་འཐུས་མི་དེ་ཚོ་ཡིན་ན་ཁ་རོག་རྫོང་ཁག་ཙམ་གྱི་ཕ་གི་ལ་གཟུགས་བརྙན་མཐོང་རྒྱུ་ཡོད་པ་ཙམ་གྱི་རེད་མ་གཏོགས་པའི་གི་དོན་ངོ་མ་ཐོག་ནས་ཅིག་སྐད་ཆ་བཤད་ནས་དེ་ལ་གྲུབ་འབྲས་ཐོན་རྒྱུ། སྐད་ཆ་བཤད་ཆོག་པ་ཡིན་ན་དེ་ལ་ནུས་པ་ཡོད་མ་རེད། ད་གྲུབ་འབྲས་ཡོད་མ་རེད། ད་ཁོང་ཚོ་རྡོག་རྡོག་བཤད་པ་ཡིན་ན་འདྲ་སྐུ་བཟོ་ལྟ་འདྲ་ཅིག་རེད་མ་གཏོགས་གཞན་པ་ག་གེ་ཅིག་མེད་པའི་ད་དེ་འདྲ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་རེད། དེ་འདྲ་ཙམ་པ་ད་དེ་སྒང་ལ་ཆེད་དུ་བཤད་རྒྱུ་བཤད་ངས་ཕལ་ཆེ་བ་གི་སློབ་གསོ་བཤད་ན་ད་ཀྱི་མང་པོ་རྒྱུ་མཚན་ལ་བརྟེན་ནས་ད་རེས་ཀྱི་དུས་ད་ཀྱི་མ་འོངས་པ་ལ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་འཛིན་དེ་ཞི་ཅིན་ཕིང་དང་སྲིད་པ་ཅིག་རེད་ཟེར་ཡ་ཅིག་རེད་བ། དེ་གི་ཐོག་ལ་ཤུགས་ཆེན་པོ་བཤད་དགོས་ཡ་དེ་ཡང་རྒྱུ་མཚན་དེ་འདྲ་གི་ཐོག་ནས་བཤད་ཡོང་གི་ཡོད་རེད། དེ་ཙམ་པ་ཡང་དེ་འདྲ་ག་རེ་རེད་སོང་ང་ཚོ་ལྟ་བ་ཡིན་ན་ཏན་ཏན་གི་ཡང་ཅིག་ལོག་བཤད་ཡོང་ཆོག་འོ་དེ་འདྲ་ཅིག་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།